ཞུ་ཡ་ཅིག་ག་ལབ་དུས། ཨ་ནི་ཁ་སང་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་བློ་བཟང་ཕན་བདེ་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ཨ་ནི་ཁེ་ན་ཌ་ནང་ལ་ཞབས་སོར་འཁོད་པའི་སྐབས་སུ་ཕེབས་བསུ་ལ་བཅར་མཁན་དངོས་གནས་ནམ་རྒྱུན་དང་མ་འདྲ་བའི་དངོས་གནས་ཧ་ལས་ཀྱི་མི་མང་པོ། ང་རང་ཚོ་བོད་རིགས་སྤུན་ཟླ་བདེན་པ་དང་དྲང་པོ་ལ་སྐྱབས་བཅོལ་བྱེད་མཁན་དཔེ་མང་པོ་ཕེབས་ཤག་དེ་ཚོ་དཔེ་ཡག་པོ་རེད། སྤྱིར་བཏང་ད་ལོ་ཁོང་རྣམ་པ་གཉིས་དཔེར་ན་ཁེ་ན་ཌ་ལ་ཞབས་སོར་འཁོད་པའི་སྐབས་སུ། ཕེབས་བསུ་ནམ་རྒྱུན་དང་མ་འདྲ་བའི་མང་པོ་བྱེད་དགོས་ཡ་ལ་དགོས་པ་རྒྱུ་མཚན་ཆེན་པོ་དཔེ་ཡོད་རེད། ཁོང་རྣམ་པ་གཉིས་ལ་གནས་ཆུང་གི་ལུང་བསྟན་རྫུན་མ་དེ་གཞིར་བཟུང་བྱས་ནས། ཨ་ནི་དེ་ལ་བྱེད་སྟངས་ཅིག་ད། འབྲས་སྤུངས་ཀྱི་བླ་སྤྱི་གི་མཁན་པོ་མཁན་ཟུར། ཁྲི་ཟུར། མིང་ཆེན་པོ་ཁྱེད་དེ་གཉིས། དངོས་གནས་ཁོ་རང་ད་ཅིག་མི་སྲིད་པ་ནི་ཆ་ཚང་བས་ནི་ཆོས་དང་། ཅིག་ག་ལ་ད་ཅིག་ང་རང་ཚོ་ལབ་པ་ན་དེ་ནི་མཚན་ཉིད་རིག་པའི་ཐོག་ལ་ཐོས་བསམ་མཚན་ཉིད་དེ་ཚོ་གི་བས་ན་བརྟག་དཔྱད་ཁྱོན་ནས་མ་བཏང་བ་བྱས་ནས་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དངོས་གནས་ཁོ་རང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་འགྱོད་བཤགས་བྱེད་དགོས་ཡོད་པ་དང་། ད་དེ་འདྲ་བྱས་ནས་ད་གང་ཅི་ཡང་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དངོས་གནས་ཁོ་རང་ད་ཅིག་བདུན་ཕྲག་ཁ་ཤས་རིང་ཧ་ལས་ཀྱི་བས་ན་ད་སྐུ་ངལ་ཆེན་པོ་འཕྲད་ཡོད་རེད། དེ་སོང་ཙང་། ད་ལན་ཁོང་རྣམ་པ་གཉིས་ཁེ་ན་ཌ་ལ་བས་ན་ཞབས་སོར་འཁོད་པའི་སྐབས་སུ་ནམ་རྒྱུན་དང་མ་འདྲ་བའི་དངོས་གནས་ཁོ་རང་ཕེབས་བསུ་བྱེད་མཁན་དཔེ་མང་པོ་འདུག་ད་དེས་ག་རེ་མཚོན་གྱི་ལབ་དུས། ཅིག་གནས་ཆུང་གི་ད་ལུང་བསྟན་དེ་ལ་མིས་བས་ན་ད་ཅིག་ལུང་བསྟན་དེ་ལ་མར་འཁྱོག་བཤད་བྱས་ནས་ལོག་བཤད་བྱས་ནས་ཡིག་ཐོག་ལ་ཕབ་པ་དེ་ལ་ང་ཚོ་ཡིད་ཆེས་རྩ་བ་ཉིད་ནས་མེད། ང་ཚོ་གི་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་ཡོད་ཟེར་ནས་ད་དེ་མཚོན་བྱེད་ཀྱི་ད་ལན་ངོས་ནས་ཁོང་རྣམ་པ་གཉིས་མར་ཕ་གི་ཁེ་ན་ཌ་ལ་ཞབས་སོར་འཁོད་པའི་སྐབས་སུ། ནམ་རྒྱུན་གཅིག་དང་མ་འདྲ་བའི་དངོས་གནས་ཁོ་རང་གཅིག་ཕེབས་བསུ་བྱེད་མཁན་མང་པོ་ཡོད་དགོས་ཀྱི་རེད། དེ་ལ་ཧ་ལས་ཀྱི་དགེ་མཚན་ཆེན་པོ་ཡོད་རེད། དེ་སོང་དེ་དཔེ་ཡག་པོ་རེད། དེ་ག་རེ་བསྟན་དགོས་ལབ་དུས། རེད་བ། ང་ཚོ་ཁྱེད་རྣམ་པ་ལ་ཡིད་ཆེས་ཡོད། ཁྱེད་རྣམ་པ་གཉིས་ལ་ཡིད་ཆེས་ཡོད། རེད་བ། གནས་ཆུང་གི་ལུང་བསྟན་བས་ན་ད་དེའི་རྗེས་སུ་འབྲངས་བྱས་ནས། དེ་ལ་ཅིག་ཡིག་ཐོག་ལ་ཕབ་ད་ཅིག་རྫུན་མ་དེ་ན་དེ་ལས་ལུང་ཚང་མ་རྫུན་མ་བཟོས་ནས་ཡིག་ཐོག་ལ་ཕབ་པ་དེ་ཚོ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་བྱེད་ཀྱི་མེད། འོ་དེ་མཚོན་བྱེད་ཀྱི་ཆེད་དུ། ད་ལན་ཧ་ལས་ཀྱི་བས་ན་བོད་རིགས་སྤུན་ཟླ་མང་པོ་བས་ན་ཁེ་ན་ཌ་ཁོང་རྣམ་པ་གཉིས་བོད་ལ་ཞབས་སོར་འཁོད་པའི་སྐབས་སུ་ཕེབས་བསུ་ལ་བཅར་བཞག་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ཁོ་རང་ནམ་རྒྱུན་ང་རང་ཚོ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གི་ཆོལ་ཁ་དང་ཆོས་བརྒྱུད་རིས་སུ་མ་ཆད་པའི་དངོས་གནས་ཁོ་རང་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླའི་དོན་དག་ལ་བས་ན་ཅིག་ཕྱག་ལས་གནང་མཁན་དེ་ཚོ་ཕྱོགས་གང་ས་བས་ན་ག་བ་ལ་བས་ན་ཞབས་སོར་འཁོད་པ་ཡིན་ན། དེ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་ཡོད་ཀྱང་དེ་ལ་གུས་ཞབས་དང་བརྩི་བཀུར་དང་རིན་ཐང་སྤྲད་དགོས་དཔེ་གལ་ཆེན་པོ་རེད། དེ་ཙང་ད་ལན་ཁོང་རྣམ་པ་གཉིས་ལ་དམིགས་བསལ་གྱི་བས་ན་ཅིག་ཕ་ན་ཞབས་སོར་འཁོད་པའི་སྐབས་སུ་སྐྱབས་བཅོལ་ཆེན་པོ་ཡོད་དགོས་ཀྱི། ཕེབས་བསུ་བྱེད་མཁན་དཔེ་མང་པོ་འདུག་རེད་བ། དེ་སོང་ཙང་དེའི་སྐད་ཧ་ལས་ཀྱི་ཁོང་རྣམ་པ་གཉིས་ལ་དངོས་གནས་ད་ཅིག་ད་ལྟ་བར་དུ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ལས་རེད་བ། ཨ་ནི་མི་མང་གི་སེམས་ལ་རྩ་བ་ཉིད་ནས་ཁོ་རང་ད་གཡོ་འགུལ་བཏང་ཐུབ་མེད་ཟེར་མཁན་ཅིག་མཚོན་ཐུབ་ཀྱི་རེད་བ། དེ་སོང་དེ་ཧ་ལས་ཀྱི་ཡག་པོ་རེད་ཞུ་ཡ་ཡིན། ཨ་ནི་ད་ཁོང་རྣམ་པ་ད་ཁེ་ན་ཌ་ལ་ཕེབས་དགོས་ཡ་དེ་ཡང་དངོས་གནས་བོད་ཀྱི་རྩ་དོན་ལ་རེད། རྩ་དོན་ལ་ཕེབས་དགོས་རེད། དེ་སོང་ཙང་ད་ཁོང་རྣམས་ཀྱིས་དཔེར་ན་ཅིག་ཕྱག་ལས་གང་གི་དོན་ལ་ཁེ་ན་ཌ་ལ་ཞབས་སོར་འཁོད་ནས་ཕེབས་པ་ཡིན་ན་དེ་དཔེར་ན་ཕྱག་ལས་དང་པ་ལེགས་གྲུབ་ཡིན་པའི་ང་ཚོས་སྨོན་ལམ་རྒྱག་གི་ཡིན། དེ་ནི་འོ་ཡ་དེ་ནི་བོད་རིགས་སྤུན་ཟླ་གང་མང་མང་ཅིག་ཕེབས་ཤག་དེ་སོང་ཚང་མ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འོ་ཡ་ལགས་སོ། དེ་མ་གཏོགས་ད་ཞུ།